live stream in Tibet. དོན་དག་ངོ་མ་ཕྱི་རོལ་མ་གཏོགས་སུ་ཡོད་མ། རྫི་ངེད་གཉིས་བར་ལ་མྱི་གཉིས་བར་ལ། འགྲོ་ལོ་ཁྱི་གཉིས་བར་ལ་བར་དེ་གི་ཆེད་དུ་ཕི་ལྕགས་ཚ་ལ་བདའ་དགོས་ཟེར་ཡང་མོ་མ་ཞོག་ཧུ་དེ་ཨོ་ཁེ། ང་དགོས་ཀྱི་མོ་དགོས་དེ་ལ་རེད། ཁྱོད་ལ་ཡོད་ཀྱི་ནི་སྐད་ཆ་རེད། ཤི་པོ་ཤོད་ཤ་པོ་དགའ་ས་བཟོ་རྒྱུ་དེ་དེ་ཚ་པི་གཅིག་གཅིག་རུ་པ་བརྗེ་རེས་བཟོ་མ་གཏོགས་དེ་ནི་ཅི་ཕན་རེད་ཉི་མ་ཨ་ལོ་ཚོ། ཡོད་ད། མོ་མ་ཤོད། རེད་དེ་ཨ་ཞ། ཅི་ཨ་བ་ན། ད་ཁྱོད་མ་ཆ་དེ་ཆེ་ཆེ། ད་ཁྱོད་སྐད་ཆ་བཤད་ཚར་སོང་མ་བ་རྗེས་ཀྱི་ག་ན་ཡོད་རེད། རེད་དེ་ཅི་གཏོང་ཡིན་ན། མཐོ་ཨ་ཁུ་སི་པན་ཡིན་ན་མ་ར་ཛི་ཁ་ཁོ་ཡིན་ན་ཁམས་པའི་ཕོ་གསར་གི་ཁ་ཁ་གྲག་ལག་ག་ག་ལ་དོན་དག་མི་འགྲུབ་བསམ་པ་མེད་དེ། ཨ་ཁེའི་ཀྲོང་ཀེན་ཁྱོད་ཀྱི་ལས་ཀྱི་ལྕགས་ཀྱི་འབིས་ཆེ། ངོ་མ་བུ་མོ་རྣ་ཆོ་ནང་ལ་ཅི་ཨེ་འགྲོ་ན། ངོ་མ་ང་སེམས་ཁྲལ་སྤྲོ་མོ་འགི་ཨ་ཞ། ད་རུང་ངས་དད་མེད་ཅིག་གིས་བཤད་དགོས་ན་ཨ་ཞ་ལས་ཀྱི་ལྕགས་ཀྱི་འབིས་ཀྱི་དུ་ཅི་བྱེད། དེ་ནས་མི་དད་མེད་ཅིག་གིས་བཤད་དགོས་ན་ཡིད་ཆེས་དགོས་ན་དཀའ་ལས་ཁག་པོ་རེད། ཁྱོད་ནི་དེ་ནས་མི་དང་མི་འདྲ་ལེ་མ་རེད། མི་ཤོག་དང་ཆུ་ཤོག་རྒྱག་ཟེར་མཁན་བརྟན་པོ་ཅིག་རེད། རྒྱུ་མཚན་དེའི་གོ་རིམ་གྱི་ཁྲོད་ནས། དེ་ནས་ཤ་ཉེ་ཁྱོས་སྐད་ཆ་ཅིག་བཤད་དགོས་ན་ཚིག་གང་གི་ལུས་ག་ན་འདྲ་རེད། དེ་ནས་ཆོག་ད། ཡ། དེ་ནས་ཨ་གི་བུ་བུ་སྒྲོལ་མ། དེ་ནས་ཁྱོད་དཔལ་ལྡན་ཕ་རྒོད་འདྲ་ཅིག་གི་མ་དྲན་རོགས་བྱེད་ཨ། དེ་ནས་ཁོ་ནས་ཡང་སྲིད་ཀྱི་རྣམ་པ་ནས་ཕ་རྒོད་རེད་མ་གཏོགས། ནང་གི་རྣམ་པ་ནས་ངོ་མ། དེ་ནས་མཛོ་མཛོ་རྒན་འདྲ་མ་གཏོགས་ཡོད་མ་རེད། ཡག་པོ་སྐད་ཉི་མ་ལོ་ཚོ་བ་ཀི་ཆུ་མ་ངེད་གཉིས་བར་ལ་ཡག་མོ་རེད་དགོས་པའི་ཆེད་དུ་ཕ་བུ་སྒྲོལ་མ་ངེད་གཉིས་བར་ལ་ཡག་མོ་རེད་དགོས་པའི་ཆེད་དུ་ཁྱོད་སྐད་ཆ་ཡག་པོ་ཤོད། ཉི་མ་ཨ་ལོ་ཤོད། ཨ་ཁེ། ངོ་མ། ཕ་རྒོད་དང་གཅིག་མཛོ་རྒོད་དང་གཉིས། དེ་ནས་དེ་ཚོ་ཐམས་ཅད་མི་སྒེར་ནི་སྤྲང་མོ་ཡིན་མོ་དོན་དག་ནི་ཅི་ཅི་མི་འགྲུབ་མོ། དེ་ནས་སྤྲང་མོ་ཡོད་རེད་ཨ། དེ་འདྲ་ཡིན་གི། སྲིད་ཀྱི་རྣམ་པ་ནི་ངོ་མ་དཀའ་མོ་བྱེད་ས་གི་སོང་སོང་། ཉིན་རེ་མནའ་མ་རེ་རེ་བསུས་ཏེ་སོང་སོང་བྱས་རེད་དེ། དོན་ངོ་མ་སྐྱིད་པོ་ཁ་ཆུ་ལྕགས་ཀྱི་ར་བཟི་ཡོད་མ་རེད། དེ་ནས་ཨ་ཁེ་བུ་བུ་སྒྲོལ་མ་ཁྱོད་རང་ཅི་གི་ས་གི་ཡག་པོ་ལྟོས། སྐྱེ་ག་སོ་ཁྱོད་དགའ་དེ་ལ་མ་རེད་པ་ཕ་བུ་སྒྲོལ་མ། ཁྱོད་མ་སི་དགའ་མི་ཆུག་ཆུ་ཚེ་ཡོང་ཡོང་མ་དེ་དེ་དགའ་ན་མི་ཆུག་ཆོག་དེ། དགའ་ན་མི་ཆུག་ཅི་ལོས་ཡོད། ཁྱོད་བུད་མེད་སུ་དགའ་ན་ཆོག་རེད། ཡིན་ན་ཡང་ཕ་བུ་སྒྲོལ་མ་དགའ་ཆོག་མ་རེད་གོ་དེ། ངས་ཁྱོད་དེ་འདྲ་རྫོགས་སོང་དང་ཁྱོད་རྣ་ཆོག་ནི་འགྲོ་གི་མ། ད་ཁྱོད་རང་ཡང་ངོ་མ་ཚུར་ཤོད་ཁོ་ངེད་གཉིས་བར་ལ་ཅི་འདྲའི་རེད་བསམ་གི་ཡང་ངོ་མ་ཚུར་ཤོད། ཧོ་ཡ་ད་རྩེད་མོ་མི་རྩེ་དེ་འདྲ་ཡིན། ཨ་ཁེ་བུ་བུ་སྒྲོལ་མ། ཨའོ། སེམས་ནང་ཡོད་ཀྱི་མ། ག་ནས་གོང་ནས་བལྟས་ན་བུ་མོ་ཁྱོད་ནི། དེ་ནས་ཤེས་བཟོད་ཡག་ལ་སྐད་ངག་སྙན་གཤིས་ཀ་དྲང་ལ། དེ་ནས་གཞི་རྩ་ལྡན་པ་ཞིག་རེད་ཨ། ཨ་ཞ་དཔལ་ལྡན་འདྲ་ཡིན་ན། དེ་ནས་ཁོ་ལོ་ཆུང་ཆུང་སྤྲང་མོ་རེད། ད་ལོ་ཕོ་ལོ་18་ཁེ་རེ་རེད། དེ་ནས་མི་ཧ་ཅི་ཧ་འདྲ་ཆུ་ཅི་ཡོད་མ་རེད། དེ་འདྲ་བྱས་དུས་ཁོ་ཚོ་ཕ་རྒན་གྱིས་ང་ལ་ཁ་ཚོན་ཁ་པར་བརྒྱབ་བྱུང་། རེད་དེ་མནའ་མ་དོ་དོ་དེ་འདྲ་ཅིག་ལེན་དགོས་ཟེར། རེད་དེ། ངས་བསམ་མནོ་བརྒྱ་གཏོང་ཟིན་འདི་བརྒྱ་རྒྱག་ཟིན། རེད་དེ། ད། ཁོ་རང་ལ་སྐད་ཆ་ཅིག་མ་དྲིས་ན་མ་རྩ་རེད་ས་མིན་གི་དྲན་བྱུང་། རེད་དེ་ཁོ་ལ་ཁ་པར་ཅིག་རྒྱག་ཟིན། ད་ལྟ་ཁྱོད་དྲ་བའི་ཐོག་ནས་ཡར་འགྲོ་ཚུར་འགྲོ་བྱེད་དུས། ཁྱོད་རང་དགའ་སའི་གི་བུ་མོ་འདྲ་སུ་ཡོད། ངས་དེ་འདྲ་མཛད་ཟིན། རེད་དེ་ཁོ་རང་ཡང་ཕ་བུ་སྒྲོལ་མ་ཟེར་མོ་བུ་མོ་ཅིག་གིས་ཁོ་ངོ་མ་རང་སེམས་དབང་མེད་དུ་ཤོར་དུས། ད་དེ་དོན་དག་འགྲུབ་ན་དེ་ནས་འཇིག་རྟེན་འདི་ནས་དེ་ནས་ཅེར་མ་འགྲོ་གི་ཐུབ་ན་ཅི་མི་འདུག་ཟེར། ངོ་མ་བདེན་པ་ཡིན། རྫུན་པ་ཡིན་ངོ་མ་ངས་མི་ཤེས་དོ། རེད་དེ། ང་ངོ་ཤེས་ས་བུ་མོ་གཅིག་གིས་ཟེར་དུ། དེ་ནས་དཔལ་ལྡན་འདྲ་ཡིན་ན་ངོ་མ་མི་ཡག་མོ་སྤྲང་མོ་ཡོད་རེད་ཟེར་དུ། ཁོ་གཉིས་ལོ་མང་པོ་ལ་མཉམ་འགྲོ་མཉམ་འདུག་བྱས་ཟིན་ཟེར། རེད་དེ་དུས་ས་ནས་ཁོ་ཀྲ་ཀྲ་བྱེད་ཟེར་ཡོད་མ་རེད་ཟེར། དེ་ནས་ཁྱེད་རང་ཅི་གི་བསམ་གི་འདུག་ཨོ་ཡ། ཨོ་ཡ། ད་ང་ནི་བསམ་བློ་ཅིག་གཏོང་དགོས་ས་རེད། དེ་ནས་ཁྱོད་རང་ཁྱེད་དགོས་ས་གི་ལྟོས་ཨ་རོ། ད་སྐད་ཆ་རྡོག་རྡོག་ཚང་མ་བཤད་ཚར་ཡིན། ཨོ་ཡ་ཡ་ཡ། ད་ང་བསམ་བློ་ཡག་པོ་ཅིག་གཏོང་དགོས་ས་རེད་དངོས་གནས། ད་དགའ་ནི་དངོས་པོ་དགའ་འདི་གི་ད་དེ་དགའ་བསྡད་འདི་ཚོ་གིར་ཅི་ཕན་ཐོགས་ས་གི་ད་ཤེས་ཁྱོད་ཨོ་ཆོག་ཨོ་ཡ་ཡ་ཡ། ཨོ་ཡ་ཡ། སྐྱིད་པོ་དེ་ལ་མོ་སྨྱོ་ཟོག་རྫི་འགྲོ་འདི་ལ་རེད་ལེ། ལ་མགོ་ནས་གྲྭ་མོ་འཁྱག་སོ་ཞིག་གདའ། པ་དེ། 发誓你就这样说的话，发誓我不做你的惩罚啊！ ཨེ་མོ་ཀ་ཀ་ཡ་ཁྱོད་ར་ད་ཚོ་བསྟོད་པ་རྒྱབ། དེ་ཁྱོད་ངས་ཁྱོད་ཁྲ་ཧྥ་དོ་དོ་དེ་འདྲ་ཚོ་གི་ཁྱོད་ང་ཚོ་ནས་མ་ཤེས་མི་གི་ཅི་རེད། ཡ་ག་དེ་དེ་ཁྱོད་དགའ་དགའ་ནི་སེ་མཛེས་ལ་ཡག་སེ་མཛེས་ལ་དེ་ནི་དེ་དེ་ན་ཤ་སོ་ཚོ་འགྲོ་དེ། ཁྱོད་ང་ཚོ་དེ་ཅི་འདྲའི་ཀྲ་ཀྲ་རེད་གི་དུས་ཁྱོད་ག་ནས་དོགས་ཤེས་ཤེས་སོན་དེ་ཅི་ཤོག་ལ་ཡིན། མ་མཛེས་དེ་ངའི་སོ་ཚོ་འགྲོ་ན་ཤ་འགྲོ་འདུག་གོ་དེ་དཔེ་འཁྱག་སོང་རེད་དེ་ཁྱོད་ངས་དེ་ཅི་ཤེས་ནི་རེད། ཡག་མོ་མ་དཔེ་ཅེ་རེ་བཟོ་ལེ་འདི་ཚོ་ཉི་མ་རོ། ཨ་རོ། ངས་ན་ཁྱོད་དགའ་འདི་ཁྱོད་དགའ་འདི་དེ་ཁྲིམས་ཕ་དེ་བཟོ་ལེ་མེད། ངས་ཕ་བུ་སྒྲོལ་མ་དགའ་འདི་བཟོ་ཟིག་གི་ན་ངས་ཉི་མ་དེ་རིང་འགོ་ཚུགས་ཁྱོད་བཟོ་མོ། དེ་ཁྱོད་དགའ་འདི་ལེ་མེད་མོ་དེ་དེ་ཁྲིམས་ཕ་མི་བཟོ་ཅི་རེད་ཤེས། ཡ་གོ་ཁྲིམས་ཕ་དེ་འདྲའི་ངས་ཚང་མ་བརྫིས་ཟིན་ཡ། ཁྱོད་ཡང་མ་ཚ་བཤད་མ་སྤྲོ་བཤད་ཡག་གོ་ངས་ཉན། རྫུན་ཡ་ད་རྫུན་གཏོང་བའི་སྐྱོ་ར་ད་ཚོ་རྫུན་ལ་ཡ་ད་མི་ཤེས། རོགས་ཅེས་ཁྱོད་སུ་ཟེར་ཁྱོད་ཚ་པོ་སྤྲང་མོ་འགའ་བཤད་དེ་འདྲ་ཅི་འདྲ་བཤད་རྒྱུ་རེད། ཨ་ཙི་རྩེད་མོ་མི་ཚོ་དེ་ད་དེ་འདྲ་འདྲ་རེད་དེ་ག་དེ་ཨ་གེ་ཕ་བུ་སྒྲོལ་མ་ཁྱོད་བསམ་བློ་གཏོང་རོགས་ཀྱི་འདང་རྒྱག་རོགས་ཀྱི་དེ་ཁྱོད་ཀ་ད་ཅི་ཤེས་འཇོག་གྲ་མ་ཅི་འདོད་རེད། ཨོ་རེད་རེད་རེད། ལགས་སོ་ལགས་སོ། ཨོ་རེད། ཨ་ཡ་ད་དངོས་གནས་འདི་ད། གཟི་དེ་ཚོ་རྩིག་པོ་དྲང་མོ་ཡོད་ས་རེད། ཨ་ཡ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 ། ཡ། ཨ་གེ་ཕ་བུ་སྒྲོལ་མ་སྐྱོ་ར་འདའ་ཙང་ཁྱོད་ལྷ་ས་ལོ་ཐིག་དྲན། ཙེ་ཐུ་ལོ་འོང་འདྲ་དྲན་དགའ་ལེ་ལེ་འདྲ་རེད་དེ་འོང་ཁྲ་དར་སྤུན་ཚ་བ་འདྲ་ལེ། ང་འོ་ཅག་ད་ནི་ཅི་ཐུ་ཅོག་བཟོ་འདྲ། ཨོ་ཧ་སྟེ་མ་སེ་ཡ། དེ་ཕ་བུ་སྒྲོལ་མ་ཉིས་ཅོ་ཁྲ་ཡིན་ཧྲུག་གི་མ་གི། ཡ་ཡ། ལོ་ཁར་ཅི་ཤོ་ཨ་ག་ག་ཅི་ཅི་ན་ཚི། ང་འགྲོ་རེད་ད། རྒྱ་ཡི་མ་མ་མ་ཉན། ཨོ་ཡ་ཡ་ཡ། འཛག་ཙོག་ཙི་ཟོ་རུ་ཅི་རྒྱ་ཡི་མ་མ་ཉན་ཐོ། འཛག་ཙོག་ཙི་ཟོ་རུ་ཅི། དེ་ངས་ཀྱི་ཀོང་པོའི་མ་གི་འདོང་ཨེ་རེད། ལེ་སོ་ལེ་སོ། ལ་ལ། ཨ་ཡ། ཉི་མར་ཡིན་གྱི་ད་ག་ད་ཉི་མར་ཆགས་ཀྱི་ཆོ། ཨོ་ཡ་ད་ཉོ་འགྲོ་ས་རེད་དམ་པ་ཆེ། ཨོ་ཡ། ཚེ་རིང་ལོ་བརྒྱ། གངས་ཅན་ཉི་མ་ཡོད་ཀྱི་ཁྲོན་ཁ། ཨོ་ཡ། ང་འོ་ཤེས་ཚོ་ལ་ཨོ་ལེ་མེ་ཤོང་དེ། ཨོ་ལེ། ཨ་ག་ཚེ་རིང་། ཨ་ག་ཚེ་རིང་། ཨོ་ལེ་ཁི་ལ་དེ་ནས། ནས། ཁྱོད་རང་ཁྲིད་འདི་ནང་བཙལ་ཡིན་པས། ད་བཙལ་ནས་ཉི་མ་10་སུ་རེད་ཕལ་ཆེར། ཡ་ཡ། ཚོང་ཆེ་རྒྱལ་སོ། ད་བུ་ཆ་འདྲ་ད་ནི་སོ་ཙེ་ཙེ་ཙེ་བཙོང་གི་ད་སང་ཆུ། ཨོ་ཡ་རོ་ཨོ་ཡ། ཨོ་ཡ་དེ་ནི་དེ་འདྲ་ཡིན་གོ་དོ་དགོང་གི་སྐབས་སོགས་ལ་ང་ག་ནས་གཟི་ཁ་ཤས་ཀྱི་བཙོང་ཆི་བཟོ་ནས། ཨོ་དེ་གྲ་སྒྲིག་འདྲ་ཅིག་བཟོས་དེ་ཡང་དེ་གི་དེ། ད་ཅི་བཟོ་ཨ། འོ་ཡ་རྒན་ལགས། ཡོ་ཡོ། འོ་ཡ། 是的。འོ་ཡ་རྒན་ལགས། ཨ་ན་ཚེ་རིང་། ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་འགྲུབ། འོ་ཡ། ཡ་ཞི་མི་ཐམས་ཅད་ཚང་མ། བྱ་བ་ལམ་འགྲོ་དང་སྐུ་གཟུགས་བདེ་ཐང་། མཛད་འཕྲིན་དར་རྒྱས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཨ། ཨོ་ཡིན་ལ། ཨོ་རྒན་ད་དུས་ཚོད་དེ་བཙོང་ཡ་ཡོད་རེད། བཙོང་ཡ་ཡོད་རེད། དེའི་ཚེ་དགའ་ཨ་ཐད་གཏོང་ནང་ནས་ལྟོས་སྡོད་དགོས། ལགས་སེ་ལགས་སེ། རྒན་ལགས་ར་འོས་ཤིག་ཀྱང་ད་ཉི་མ་ཁ་ཤས་ཙམ་ཡིན་དེ་ག་ས་ཤེས་ག་ལབ་བྱས། ཆུ་མོ་གཉིས་པ་བཞག་ར་ད་སྐུ་ཆེ། ད་ཁ་པར་རྒྱག་ཤོག་ད་དེ་རིང་གཟི་འཐེན་ས་འོ་ག་ག་གཟི་ཡོང་འདྲ་འོ་གོ། ཁ་པར་རྒྱག་འདྲ་གྲོང་གཟིགས་མ་བཟོས་ནི་རེད་མ་རེད་ལ། འདྲེ་བཟོ་ནི་ཁྲིད་ཁ་ཟས་འདྲེ་བཟོ་བ་དེ་ཆུ་ཉེ་སོ་ཨ་ན་ལ་གཟི་དགོས་ཚ་ཟི་ཐོག་མར་དུ་བཞག་སོ། དེ་ནས་དེ་མཚམས་ནས་གཟི་ག་འདྲེ་དགོས་ན་རང་རང་སོ་སོ་གི་ཁ་པར་རྒྱབ་བྱས་ནས་དེ་འདྲེ་བཟོ་ནི་ད་དེ་འདྲེ་བཟོ་བ་རེད་ལ། ཡོ་ཡོ་ཡོ། ད་དྲི་བ་ན་ཁྱི་མ་ཡིན་ངས་དྲི་བ་ན་དེ་ཉི་མ་ད་ལ་ཉི་མ་སང་ཅིག་ཡིན་ཅི་ཡ་ལོན་མ་སོང་ག་ནས་ཡིན་ན་ད། ད་མི་ཤ་ས་ཁྱོད་ཁེར་མ་རེད་ད། ལི་མི་མང་པོ་རེད་ད། ཁྱོད་རེད་ད་ཚོ་ད་ལྟ་མི་མགོ་500་ནང་ཚ་ཟིག་གི་དེ་གང་ལྟར་གཟི་སྤུས་ཀ་ཅན་འདི་འདྲ་འདྲ་གོང་ཚད་བདེ་མོ་འདི་འདྲ་འདྲ་ཟེར་བཟོ་འོང་དུས་དེ་ན་ལ་མི་སྡུག་ཅན་གི་ལ་འདི་གཟི་འདི་མི་དགོས་མི་སུ་གཅིག་ཡོད་མ་རེད། དེ་ཡིན་ན་ཡང་གི་ཐན་ལས་མ་རེད། དེ་དཔེ་ཟིག་ཡག་ཁག་ཅིག་ཤོད་དུ། ང་གཟི་100་ཡོད་ཁག་ཅིག་ཤོད་དུ་མི་མགོ་500་ཐམ་པ་ཡོད་ལེ་རེད། དེ་ནི་མི་མགོ་400་ལ་འཐེན་ཡོང་མ་དེ་མི་མགོ་100་ལ་འཐེན་འདུག་རེད་ལེ་མི་རེད། རེད་རེད་རེད། དེ་དེ་འདྲ་རེད་དོ་ལེ་ར། རྒྱག་དེ་ནི་ད་ཅི་དོ་དགའ་སྡུག་གི་མ་ཨ། ཡོ་ཡོ་ཡོ་ཡོ། ད་ཁ་སང་ངས་ཁྲུས་ཁང་ནས་རང་འགྲོ་དུས་ང་ཁྲུས་ཁང་རྒྱུ་རུ་རྒྱུ་སླེབས་བསྡད་ཡོད་དེ་དེ་དུས་རྫོགས་སོང་སོང་། ཨའི་དེ་ཁ་གྲག་དགོས་ལ་ཅི་པོ་དེ་ཀོ་གྲབ་གྲབ་ཡེ་དགོས་ལ། དེ་ཁ་གྲག་ཡོད་པ། རྒན་ལགས་རང་ལ་ངས་བི་ཤི་ཅག་སྐད་ཆ་ལ་ནི་ད་ཚོད་ང་ལ་ཅི་སྤྲད་རེད་དང་གོང་ཚད་ག་ཚོད་རེད་ངས་བལྟས་དགོས་ཟེར་ཡིན་རང་། ད་དེ་རིང་རྫོགས་སོང་། དེ་རིང་མེད་ཨ། སང་ཉིན་ཁྱོད་ཤོག་ཨ། ཨོ་ཁྱོད་དེ་རེད་པ། ཨོ་སྤུན་གཉིས་ཡོད། ཨོ་ཡ་ལོ་རྒྱ། ཨོ་ཡ། ཡ་ཡ་ད་ཆོག་གི་རེད་ལ། བཀའ་དྲིན་ཆེ་ཨ། ཨ་མ་རེད། ཨོ་ལ། ཁ་པར་ཨ་ཕོ་ལྟོས་ཨ་དང་པོ། ཡོ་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 ཡོ། དེ་ནས་ཁ་པར་ཕོག་མ་ཐེ་གཟི་ག་སེ་འཐེན་མ་འཐེན་ན། དེ་ནས་སང་ཉིན་ཡང་བསྐྱར་གི་ཆེད་དུ་ཁ་ལ་ད་ཁྱོད་གཟི་ཅིག་ཉོ་ནས་ང་འགྲོ་འདུག་དགོས་ཐུག་ན་ངས་ད་ལྟ་བཟུང་ཨ་རོ། ཡོ་ཡོ་ཡོ། ཨོ་ཡ་མ་ལོ། ཨོ་ཡ། ཨོ་ཡ་དེ་ཆེ། ཚེ་རིང་ཨ་མེ། ཨོ་ཡོ། ཨོ་ཡ་རི་ཀ་ཀ་ཆེ། ཡ། ཡ་དེ་འདྲ་ཡིན། གནས་ཆུང་ཉི་མ་ལྷ་ས་ལ་ཡོད་པའི་གི་ཞི་མི་ག་ཚད་ཡོད། ཚང་མ་གི་དྲུག་དྲུག་དྲུག་ཅིག་རྒྱག་ཤོག།